ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་གྱི་དུས་སྟོན་སྐབས་སུ། མཆོད་ཆང་བཀྱགས་ནས་གླུ་ལེན་པ་ནི་དམངས་ཁྲོད་དུ་དར་ཁྱབ་ཆེ་བའི་རིག་གཞུང་ཞིག་ཡིན། དེ་ཡང་སྲོང་བཙན་གྱི་ཕ་གནམ་རིའི་སྐབས་ནས་ཆང་གི་སྟོན་མ་བྱེད་ཀྱི་ཡོད་པ་ལོ་རྒྱུས་ཀྱི་ཡིག་ཚང་ནང་གསལ་བ་དང་། ཡང་ཁྱུང་པོ་སྤུངས་སད་ཀྱིས་རང་གི་ཕ་ཡུལ་དུ་སྲོང་བཙན་སྐྱེམས་སྟོན་ལ་གདན་ཞུ་ཕུལ་བའི་ལོ་རྒྱུས། དེ་བཞིན་དུས་རབས་8པའི་ནང་བོད་ལྷོ་ཁའི་ཁུལ་དུ་བསམ་ཡས་གཙུག་ལག་ཁང་བཞེངས་པའི་དགའ་སྟོན་གྱི་བཞུགས་གྲལ་སྐབས་རྟེན་འབྲེལ་བསུ་བའི་ཆེད་བསྟོད་གླུ་དང་དགའ་གླུ་འབུལ་སྲོལ་བྱུང་ཡོད་པ་སོགས། དུས་དེ་ནས་བཟུང་བོད་ནང་གླུ་ཡི་མཆོད་པ་ཕུལ་བའི་ལམ་ལུགས་དར་ཁྱབ་ཆེན་པོ་བྱུང་ཡོད་པ་རེད་འདུག། བོད་ས་ཤོར་ནས་བཙན་བྱོལ་དུ་འཚོ་བ་བསྐྱར་སྐྲུན་དང་འབྲེལ། རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆང་ས་དང་དགའ་སྟོན་མཛད་སྒོའི་སྐབས་མཆོད་ཆང་བཀྱགས་ནས་བཀྲ་ཤིས་རྟེན་འབྲེལ་བསུ་བའི་གླུ་ལེན་པའི་རིག་གཞུང་མུ་མཐུད་མི་ཉམས་རྒྱུན་འཛིན་ཐུབ་ཡོད་ལ། ཆང་སའམ་འཁྲུངས་སའི་རྟེན་འབྲེལ་མཛད་སྒོར་འཁྲུངས་གླུ་འབུལ་མཁན་གྱི་གླུ་མ་རྣམས་ལ་འཁྲུངས་ཞུ་མ་ཞེས་འབོད་སྲོལ་ཡོད་པ་རེད། འཁྲུངས་ཞུ་མ་ཚོར་འཁྲུངས་གཞས་འཛད་མཐའ་མེད་པར་གཏོང་རྒྱུ་ཡོད་པར་ལྟོས་ནས། དབྱངས་ཅན་ལྷ་མོའམ་འཁྲུངས་ཞུ་མ་དབྱངས་ཅན་ལྷ་མོ་ཞེས་འདྲ་བར་རྒྱུ་མཚན་དུ་བྱས་ཏེ། མཆོད་བསྟོད་ཀྱི་ཚུལ་དུ་འབོད་སྲོལ་ཡོད། ནི་དབྱངས་ཅན་ལྷ་མོ་ཟེར་མཁན་དེ་བོད་ལ་ཡང་དབྱངས་ཅན་ལྷ་མོ་རང་ཟེར་གྱི་ཡོད་རེད་ལ། ད་འཁྲུངས་ཞུ་མ་ཟེར་ན་དབྱངས་ཅན་ལྷ་མོ་ཟེར་ན་དོན་དག་གཅིག་པ་རེད། ཨ་ནི་བོད་ལ་གང་བྱུང་བ་དེ་ད་རྒྱ་གར་ལ་ཡང་ད་ཉམས་གསོ་འདྲ་བོ་བྱས་ནས་ད་ག་རང་བྱེད་དགོས་པ་རེད་ལ། ཨ་ནི་དབྱངས་ཅན་ལྷ་མོ་ཟེར་མཁན་དེ་ཡང་ན་གྲངས་ཀ་བདུན་དགོས་རེད། ཡང་ན་ལྔ་དགོས་རེད། ཨ་ནི་བྱུང་ན་ནི་མིང་འདྲ་ཡང་ཡག་པོ་བྱས། མིང་འདྲ་ཡག་ག་དེ་སྒང་ལ་བཞག་ཡས་འདྲ་བོ་དང་འདྲ་བྱེད་དགོས་རེད་ལ། ཨ་ནི་གཞས་དེ་གས་དང་གཞས་ཚིག་ཡག་རིགས་ཡག་ཚད་རྐྱང་རྐྱང་དེ་བྱེད་དགོས་རེད། བཏང་དགོས་རེད་ལ། ད་མོ་བེལ་གྱི་མ་ནས་ཡ་ཨ་ནི་མནའ་མ་ཡ་ཁྲིད་ནས་ཡོང་དུས་ནས་ཨ་ནི་མོ་བེལ་གྱི་འགྲེལ་བཤད་དེ་གས་ཚང་མ་སྐྱོན་གྱི་རེད་བ་ལ། སྒོ་ལ་འགྲེལ་བཤད་སྐྱོན་གྱི་རེད། ཤིང་ལ་འགྲེལ་བཤད་སྐྱོན་གྱི་རེད། ཨ་ནི་འོ་མ་ལ་འགྲེལ་བཤད་སྐྱོན་གྱི་རེད། དེ་གས་ཚང་མ་ཚར་ཚར་ནས་ཨ་ནི་མོ་བེལ་གྱི་ད་དབྱངས་ཅན་ལྷ་མོ་ཚོ་ཕེབས་ཤོག་ཟེར་གསུང་དུས་ནས་ཨ་ནི་གཞི་ནས་དབྱངས་ཅན་ལྷ་མོ་གི་ཡ་གཞས་བཏང་གི་རེད། གཙང་སྟོད་དིང་རིའི་གཡའ་བོ་ཤ་ལ་སྐྱེས་ཤིང་། ལོ་མང་རིང་ཤར་ཁུམ་བུ་ཐང་སྨད་དུ་བཞུགས་པ་དང་། ཕྱིས་བཞུགས་སྒར་རྡ་རམ་ས་ལར་གནས་སྡོད་ཨ་མ་ངག་དབང་སྒྲོལ་མ་ལགས། ད་ལྟའི་ཆར་བཞུགས་སྒར་རྡ་རམ་ས་ལའི་འཁྲུངས་གླུ་ཚོགས་པའི་གཞས་དཔོན་རེད་འདུག། ཕ་ནས་ཚུར་ཆོས་ཐོག་བརྒྱབ་ནས་ཡོང་ནས་ང་ལོ་བཞི་པ་ཡིན་གྱི་རེད། ཕལ་ཆེར་ཤར་ཁུམ་བུ་ནས་ཚུར་ཆོས་ཐོག་བརྒྱབ་ནས་ཡོང་དུས། ཨ་ནི་དུས་ཙམ་པ་ངའི་པཱ་ལགས་ཨ་མ་ལགས་ཅོ་ཅོ་གང་ག་ཡོད་རེད། ཨ་ནི་གཡག་ལྔ་དེ་དེ་ག་ལ་ཅ་ལག་རེད། སྐད་ཟ་ཡས་བཏུང་ཡས་དང་ཉལ་ཆས་འདུག་ག་ནི་ཁུམ་བུ་གངས་ལ་བར་དུ་སླེབས་རེད། ཁུམ་བུ་གངས་ལ་ནས་སླེབས་དུས་ཙམ་པ་ནི་ཁུམ་བུ་གངས་ལ་ནི་ཚུར་གཡག་ཚུར་དེད་ཡོད་མ་རེད། ནི་སོ་སོ་སོ་ཁྱེར་ནས་ཡོང་དགོས་རེད། ག་རེ་ན་ཟ་ཡས་བཏུང་ཡས་གོན་ཡས་བཏུང་པོ་ར། ད་གངས་འབིགས་རྒྱག་གི་རེད་ཟེར་ནས་གཡག་གི་རྔ་མ་འདྲ་ཚུར་གཏུབ་ནས་ནི་མིག་ལ་ཡུག་ཏུ་གོན་བྱས་ནས་ཡོང་། ཨ་ནི་ཚུར་ཡོང་ནས་ཤར་ཁུམ་བུ་ཐང་སྨད་ཟེར་མཁན་དེར་སླེབས་སོང་། ཐང་སྨད་དུ་སླེབས་ནས་དེ་ཐང་སྨད་དུ་སླེབས་ནས་ང་ཕན་ཆད་ཐང་སྨད་དུ་ཕན་ཆད་ལོ་40ཙམ་ཅིག་ང་ཐང་སྨད་དུ་བསྡད་རེད། ཤར་ཁུམ་བུ་ཟེར་བསྡད་རེད། ཨ་ནི་ནི་བཞུགས་བཞུགས་བཞུགས་ལ་ངའི་ཅོ་ཅོ་དམག་མི་དེ་ཚུར་ཡོང་བྱས་ནས་ད་མར་རྒྱ་གར་ལ་ནི་ཁྲིད་ཀྱི་ཡིན་ཟེར་ནས་མར་རྒྱ་གར་ལ་ཁྲིད་ནས་ཡོང་། ཡོང་ནས་མར་ནི་མོ་ཊའི་རེ་ལི་སྦུག་ལ་མར་ཆོས་ཐོག་རྒྱག་ཡིན་རྒྱག་ཡིན་ཡང་མཚན་ནག་ཁུང་ལ་ཆོས་ཐོག་བརྒྱབ་འདི་ཐིམ་ལ་འཛུལ་ཡང་ག་རི་ཁ་དེ་གློག་རེ་སླེབས་སོང་ན་ཡང་གང་ག་མར་ཐོན་ཡང་རེ་ལི་སྦུག་ལ་མར་གཡང་འདྲ་ཅིག་པར་རེ་མར་རིབ་ནི་དེ་ཡང་ཡར་འཛུལ་ཨིན་འདྲེ་ཨིན་འདྲེ་ཨིན་འདྲེ་འདྲེ་བྱས་ནས་པེ་ཤ་མ་སྤྲད་དུས་དུས་དཔུང་བ་རྒྱབ་ནས་ཡོང་རྒྱུ་རེད་ད། དེ་འདྲ་དེ་འདྲ་ཡོང་ནས་དེ་ནས་ཕ་ནས་ཚུར་ཐ་ནས་ནི་རྡ་རམ་ས་ལ་སླེབས་སོང་། རྡ་རམ་ས་ནས་ནི་ག་པར་ཕྱིན་ཡོད་མ་རེད་ད། རྡ་རམ་ས་ལ་སླེབས་དུས་ཙམ་པ་རྡ་རམ་ས་ལ་ནེ་རུ་ཇི་ཁང་པ་དེ་འདུག་ལ་ལ་སྒོ་དཀར་པོ་ཁང་པ་དེ་འདུག་ཟངས་བཀྲ་ཤིས་ཁང་པ་འདུག་ཅེས་ཁང་པ་ཡོད་ཁོ་རང་ཡོད་མ་རེད། རྩ་བ་ཉིད་ཁང་པ་ཡོད་མ་རེད། པུ་ར་ཤིང་ནགས་རེད། ད་ཤིང་ནགས་ཡིན་འདི་ག་ལ་ནི་ཤིང་ནགས་ཏིག་ཏིག་ སྟོང་པ་ཡོད་ས་ཅིག་ལ་ནི་གཙང་མ་ས་གཤོང་རེ་བྱས་དེ་ལ་ནི་སྒང་ལ་བྲག་གཤོང་ཅིག་སྤུབས། ཨ་ནི་དེའི་སྒང་ལ་འདུག་སེ་བསྡད་བསྡད་ནས་ནི་གཞུག་གུ་གཞུག་གུ་ལ་ནི་བོད་པ་རེ་རེ་གཉིས་དེ་མང་དུ་རེ་ཕྱིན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 ་ཏེ། ཨོ་དེ་འདྲ་དེ་འདྲ་དེ་འདྲ་ནི་མི་རེ་སྤུན་ནི་བསྡད་རེད་ད། ཨོ་འདྲ་ཕྱིན་བསྡད་ནི་གཞུག་གུ་གཞུག་གུ་ལ་ནི། ང་ཕོ་བྲང་ལ་ལས་ཀ་བྱེད་རག་སོང་ནི་གཙུག་ལག་ཁང་བཞེངས་ཡས་རག་སོང་། ད་ཨོ་དོ་རེ་ཆ་ཡ་མ་བྱས་ནས་ནི་ད་ལྟ་རྫོང་ཆུང་ཨ་མ་བདེ་སྐྱིད་དང་། ད་ལྟ་སྐུ་ངོ་དེ་སྨན་རྩིས་ཁང་སྐུ་ངོ་ཚེ་རིང་བཀྲ་ཤིས་ལགས་ཡོད་བ། ཨོ་ཁོང་ཨ་མ་དང་ཁོང་ཚོ་རྒྱ་ད་ཁོང་ཚོ་རྒྱ་གུ་རུབ་རེ་གྲོགས་མོ་རེ་ཚོམས་ནས་ནི་མཉམ་དུ་རུག་རུག་བྱེད་ཀྱི་འདུག་ཨ་ནི་ཁོང་ཚོ་གིས་ད་ཁྱེད་རང་ང་ཚོའི་མཉམ་དུ་ཤོག་ཁྱེད་རང་ད་ཡོད་ཀྱི་མི་འདྲ་ལ་བྱེད་འདུག་ཟེར་ནི་ཁོང་ཚོའི་མཉམ་དུ་ཁྲིད་ཁྲིད་ཁྲིད་ནས་ནི། ཨ་ནི་དེ་ནས་ང་ལ་འཁྲུངས་གཞིས་མའི་གཞས་དེ་ཁོང་ཚོས་ནི་ལབ་རྒྱུ་རེད་ང་ལ། ཁོ་ནི་གཞུག་གུ་གཞུག་ལ་ད་ཁོང་ཚོ་རྒྱ་དགོངས་པ་རྫོགས་ནི་ཁོའི་གཞུག་ལ་ད་ངས་འགན་འདྲ་ཞིག་འཁྱེར་དེ་ནི་ངའི་འོ་དོན་དེ་ནི་དེ་བྱས་ནི་ཁོང་ཚོ་རྒྱ་ལ་འདི་ངའི་གཞས་དེ་འདུག་སེ་སྐད་བཏང་ནས་དེ་འདྲ་ལབ་ཡོད་འདུག་སེ་འདུག་སེ་ལབ་ཡོད་རེད། བོད་ལ་སྔོན་ལ་ཕེབས་ཀྱི་རེད། ཨ་ནི་ཕ་གིར་ད་ཆང་ས་རྒྱག་ས་ལ་གྲ་སྒྲིག་བྱེད་ར། འོ་དེ་ལ་རྡོ་དཀར་པོ་མཐོ་མཐོ་ཅིག་དང་རྡོ་ནག་པོ་གི་མཐོ་མཐོ་ཅིག་ཡོད་རེད། ཨ་ནི་རྡོ་ནག་པོ་དེ་ལ་འགྲེལ་བཤད་བརྒྱབ། ཨ་ནི་འོ་འདི་རྐང་པ་ཡི་འབུད་རྒྱག་བརྒྱབ་ནས་མར་བླུགས་བཞག་གི་རེད། ཨ་ནི་རྡོ་དཀར་པོ་ལ་ག་སོ་འདྲ་འགྲེལ་བཤད་སྐྱོན་གྱི་རེད། ཨ་ནི་འགྲེལ་བཤད་སྐྱོན་ནས་ཨ་ནི་ད་ཡ་སླེབས་ཀྱི་ར། ཨ་ནི་ད་ད་རེས་ཁ་སང་ཡིན་ན་བུ་དང་བུ་མོ་དང་ད་མནའ་མ་ཡིན་ན་མོ་བོན་གྱི་གཉེན་པོ་ལ་ཨ་ནི་ལན་བྲིས་ནས་ཡོང་གི་འདུག་ཨ་ལ། ནི་བོད་ལ་ཡིན་ན་འོ་དེ་འདྲ་ཅི་ཡང་ཡོད་མ་རེད། བུ་མོ་ལ་ནི་བཤད་ཡས་ཁོ་རང་ཡོད་མ་རེད། མནའ་མ་ལ་སྟེར་གྱི་ཡོད་པ་ཡང་ཧ་གོ་གི་ཡོད་མ་རེད། ཨ་ནི་བུ་མོ་ལ་གཞས་བཏང་ཡས་དང་འདྲ་རྩ་བ་ནས་ཡོད་མ་རེད། མཆོད་པའི་གི་ཚིག་གསུམ་ཅིག་ཕུལ་ར། དང་པོ་རྩ་བའི་བླ་མ་རེད་ཤག་ར། གཉིས་པ་དེ་དཔོན་པོ་ལ་རེད་ཤག་ར། གསུམ་པ་དེ་ཕ་མ་ལ་རེད་ཤག་ཨ་ནི་དེ་ནས་ད་ང་ཚོ་གཞུག་གུ་ལ་གཞས་མཆོད་པ་གི་གཞས་དེ་ཕུལ་ཚར་སོང་ན། ཨ་ནི་ད་ཁོང་ཚོ་མནའ་མ་དང་ཁོང་ཚོ་ལ་བཏང་དུས་ག་ལ། ཨ་ནི་ད་ཁོང་ཚོ་གཞས་ཚིག་ཡག་ག་ཡག་ག་ཡོད་རེད་བ་ལ། འོ་ཡིན་འདྲ་བྱས་ནས་ཚང་མ་བུ་གི་གཞས་ཡང་བུ་གི་གཞས་དེ་ཡང་བུ་དང་བུ་མོ་གཞས་ཡང་ཁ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 ་འདུག་རེད་བ་ལ། ཡང་པཱ་ལགས་ཨ་མ་ཡིན་ན་པཱ་ལགས་ཨ་མ་ལ་གཞས་ཁ་ཁ་བཏང་ཡ་འདུག་རེད་བ་ལ། འོ་ཚིག་ཁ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 ་འདུག་ལ། ཨ་ནི་ད་ང་ཚོ་དེ་ཚང་མ་ཁོང་ཚོ་ལ་གཞས་བཏང་ཚར་དུས་ད་ང་ཚོ་སྒོར་གཞས་འགོ་བཙུགས་རེད་བ་ལ། སྒོར་གཞས་འགོ་བཙུགས་དུས་ག་ལ། དང་པོ་གཞས་ཀྱི་སྒོ་མོ་ལ་ནི་གཞས་འགོ་པས་ད་ཅིག་ཡོད་རེད་བ་ལ། འོ་དེ་གཞས་འདི་འགོ་བཙུགས་རེད་བ་ལ། འོ་ཨེ་འདྲ་རེད་ཤག་ཨ་ནི་གཉིས་པ་དེ་ཚོ་ད་གཞས་ཨ་ནི་ག་ཅེ་ད་ཚིག་འདྲ་ཡག་ག་ཡོད་རེད་བ་ལ། བཀྲ་ཤིས་ཕུན་སུམ་ཚོགས་པ་གི་གཞས་དེ་འདྲས། ཨ་ནི་འོ་ཨེ་འདྲས་གཞས་ད་གཞས་གསུམ་ཀ་ག་ཅེ་འོ་ཨེ་འདྲས་རེད་ཤག་བོད་ལ་ཆང་ས་དང་ལོ་གསར། འོང་སྐོར་སོགས་ཀྱི་དུས་ཆེན་ཁག་ལ་ཐུགས་སྤྲོ་བཏང་སྐབས་ཆང་ནི་མེད་དུ་མི་རུང་བ་ཞིག་བརྩི་ཞིང་། ཆང་འཐུང་སྐབས་ཆང་གཞས་མེད་ན་བོང་བུ་ཆུ་འཐུང་ཞེས་དེ་བས་ཐབས་སྐྱོ་བ་ཞིག་ཏུ་བརྩི་སྲོལ་ཡོད། ཆང་གཞས་ནི་མི་མང་འདུ་འཛོམས་སམ་དམིགས་བསལ་དུས་ཆེན་དང་སྟོན་མོ་བཤམས་སྐབས་ངེས་པར་དུ་གཏོང་སྲོལ་ཡོད། ཆང་གཞས་ཞེས་པ་ཆང་བཏུང་ར་བཟི་སྐྱུང་སྐོར་བཤད་རྒྱུའི་དོན་ལ་སྦྱར་བའི་གླུ་གཞས་མ་ཡིན་པར། ཆང་འཐུང་དགའ་བའི་དགའ་སྟོན་གྱི་སྐབས་སུ་ཕན་ཚུན་བསྔགས་པ་བརྗོད་པ་དང་། རང་སེམས་མཚོན་པར་བྱེད་པ། མཐུན་ལམ་གྱི་དོན་ལ་སྦྱར་བ་སོགས་ཀྱི་ནང་དོན་ཡར་ཐོན་ཅན་ཤ་སྟག་ལས་གྲུབ་པའི་གླུ་གཞས་ཤིག་ཡིན་ཅིང་། དེས་བཞུགས་གྲལ་ལ་འཁྲུག་ཟིང་མེད་པ་དང་། མི་དང་མིའི་བར་འབྲེལ་བ་ཟབ་ཏུ་གཏོང་བ་ལ་སོགས་པའི་ཕན་ནུས་ངེས་ཅན་ཞིག་ཐོན་པ་ཡིན། དེ་ཡང་བསྟོད་ཚིག་དང་བཀྲ་ཤིས་པའི་དོན་ཁོ་ན་མ་གཏོགས། ཕ་རོལ་པར་སྨད་པ་དང་རང་གི་སྐྱོ་སྣང་བརྗོད་པའི་གླུ་ཚིག་ལེན་རྒྱུ་མེད། ཆང་གཞས་གཏོང་བ་ཡང་གནས་ཁང་ལོངས་སྤྱོད་རྒྱས་པའི་བཀྲ་ཤིས་བརྗོད་པ་དང་། བཞུགས་གྲལ་ཡོངས་ཐུགས་སྣང་སྤྲོ་པོ་བྱུང་བའི་དོན་ལ་སྦྱོར་བ་སོགས་ཀྱི་སྤྱི་གླུ་དང་། ཕ་མ་དགེ་རྒན་ལ་སོགས་བཀའ་དྲིན་ཅན་ལ་དྲིན་དུ་ཤེས་པ། དགེ་རྒན་དང་སྐྱེས་བུ་དམ་པ་ལ་གུས་སེམས་དང་བསྔགས་བརྗོད་མཚོན་པ། ན་ཆུང་མཛེས་མ་དང་གཞོན་ནུ་ཤེས་ཡོན་ཅན་ལ་བསྔགས་པ། སྐུ་མགྲོན་ལ་སྐུ་ཞི་ལྷོད་བཞུགས་ཀྱི་སྤྲོ་སྣང་འཕེལ་བར་བྱ་བའི་དགྱེས་གླུ་བཅས་ཡིན། ཆང་གཞས་ནང་མཆོད་ཆང་ཞལ་ལ་མཆོད་པར་ཆོས་ལུགས་རྣམ་པ་18་ཆེད་གཏོང་བ་ལྟར། བཞུགས་གྲལ་ལ་ཚུད་ཆེད་ངེས་པར་དུ་ཆང་ཁྲིམས་ནན་པོ་འཁུར་དགོས་ཀྱི་ཡོད། དཔེར་ན། ཆང་གཞས་མ་རྫོགས་གོང་ཆང་འཐུང་ཚར་ན་སྔ་ཆང་དང་། ཆང་གཞས་བཏང་ཚར་ཡང་ད་དུང་ཆང་འཐུང་ཐུབ་མེད་ཚེ་ཕྱི་ཆང་སོགས་ཀྱི་ཉེས་པ་ཕོག་གི་ཡོད། འཁྲུན་ཤིང་མ་དེ་ད་སོ་སོ་ང་རའི་ངོས་ནས་ར་དཔེ་གལ་ཆེན་པོ་བརྩི་གི་ཡོད། འཁྲུན་ཤིང་མ་སྦྱང་ང་དེ་ནས་བྱས་ནས་ལོ་ད་3་འགྲོ་གི་འདུག་གསུམ་དེ་ལ་ད་མང་ཆེ་འགྲོ་ཅི། ད་དགུན་ཁ་འདྲ་བོ་འཁྲུན་མང་ཆེ་སྦྱང་ས་དེ་དགུན་ཁ་སླེབས་ཀྱི་ད་དེ་འདྲ་ལ་འཁྲབ་ཡ་ཡོད་དུས་ག་དུས་ཡིན་ན་སྐད་བཏང་ན་རྒན་པ་དེ་ཚོ་མཉམ་དུ་ལ་འགྲོ་རྐྱང་བྱེད་ཀྱི་ཡོད་ལ། ག་རེ་རེད་ཟེར་ན་ད་ང་རང་ཡག་པོ་ཅིག་ཁྲག་ཁྲག་འདྲ་བོ་ཅིག་ཤེས་ན་ད་ང་རའི་འོག་ལ་ད་ལོ་གཞོན་སྐྱེས་དེ་ཚོ་སྦྱང་འདོད་ཡོད་ན་ཡང་ང་རང་ཚོ་ད་རྒན་ད་དེ་ཚོ་ད་ང་ཚོ་ལ་བསླབ་ཚར་ར་ང་ཚོ་གི་ད་ཡང་སོ་སོ་ཡག་པོ་ཅིག་ཤེས་ཚར་ན་ཡང་གཞོན་ད་སྦྱང་མཁན་དེ་འདྲ་ཡོད་ན་ང་རང་ཚོ་གི་ཡང་རྦད་དེ་གལ་ཆེན་པོ་ལ་བརྩིས་ནས་དེ་འདྲ་གི་མ་བསླབ་ཡ་གི་དེ་འདྲ་འདོད་པ་དེ་འདྲ་ཡོད་ལ། ཆང་ས་ཡིན་ན་ག་བ་ཡིན་ན་གཞས་དེ་འཁྲུངས་གླུ་ལས་དེ་དར་སྲོལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་སོ་སོའི་རིག་གཞུང་འོ་འདི་གས་འདི་ལའང་ད་ག་རང་གཅིག་པ་གཅིག་རྐྱང་རེད་ཤག་ད་ག་ཅེ་ས་ཕྱོགས་ག་བ་ཡིན་ན་མི་དེ་ག་ཅེ་རིག་གཞུང་དེ་ག་དུས་ན་བརླག་མི་འདུག་ད་དུང་ད་འདི་ང་རང་ཚོ་ཡི་ད་ག་རང་འབད་བརྩོན་བྱེད་ཀྱི་ཡོད་ནི། རྗེས་ལ་ཡང་མ་འོངས་པར་ནི་གཞོན་སྐྱེས་ཚང་མ་ནི་ད་ག་རང་ནི་སོ་སོ་གི་རིག་གཞུང་དེ་ལམ་པ་ཉམས་པ་སླར་གསོ་དང་ནི་མ་ཉམས་གོང་འཕེལ་ཡོང་བའི་ནི་རེ་བ་ཡོད། སྤྱིར་བོད་མིའི་སྤྱི་ཚོགས་ཁྲོད་ཆང་སའི་རྟེན་འབྲེལ་དང་། བག་མ་གཏོང་ལེན་གྱི་དགའ་སྟོན་ནི་རྒྱུན་མི་ཆད་པའི་རྟེན་འབྲེལ་མཛད་སྒོ་ཞིག་ཡིན་པ་དང་། རྟེན་འབྲེལ་མཛད་སྒོར་འཁྲུངས་ཞུ་མ་ཚོས་མཆོད་ཆང་བཏེགས་ནས་གླུ་ཡི་མཆོད་པ་དང་བཀྲ་ཤིས་ཤིས་ཚིག་ཕུལ་བའི་ལམ་སྲོལ་འདི་མི་རབས་གོང་མ་ཚོས་རྩིས་སྤྲོད་གནང་བའི་རྩ་ཆེའི་རིག་གཞུང་ཡིན་ལ། ཡུལ་སྲོལ་བཟང་པོ་དེ་དག་ཕྱི་རབས་གཞོན་སྐྱེས་ཚོས་ཕ་ཤུལ་བུ་འཛིན་གྱི་བསམ་པས་མི་ཉམས་རྒྱུན་འཛིན་བྱེད་དགོས་པ་ནི་བསུབ་ཏུ་མེད་པའི་འོས་འགན་ཞིག་ཡིན། ད་དེ་རིང་ཁ་སང་འཁྲུངས་ཞུ་མི་གི་ང་རའི་དེ་ན་ནི་ད་ང་རང་བསམ་ཚུལ་བྱས་ན་ནི་གལ་ཆེན་པོ་ཞེ་ཅིག་མཐོང་གི་ཡོད། ང་རང་མཐོང་གི་ཡོད། གལ་ཆེན་པོ་འདུག་གལ་ཆེན་པོ་ཡོད་པ་ནང་ནས་དེ་ནི་ད་ཆང་ས་ག་བ་བྱེད་ན་སོ་སོའི་རིག་གཞུང་གཙོ་བོ་ཅིག་ཆགས་ཡོད་རེད་ད། ཨ་ནི་ད་གཞོན་སྐྱེས་ཁོང་འདྲ་ལ་ད་ཁྱེད་ཚོ་གི་སྐུ་མཁྱེན་དེ་འཁྲུངས་ཞུ་མི་གཞས་དེ་སྦྱང་ག་ཡོང་རོགས་ཅིག་ང་རང་ནང་ལ་བསླབ་དགོས་ཟེར་ནས་ནི་དེ་རིང་ཁ་སང་གཞོན་སྐྱེས་ནི་སུ་གང་ལ་ཡ་བྱེད་མཁན་ཁོ་རང་རག་གི་མི་འདུག་ད་ནི་སེམས་པའི་ནང་ལ་སེམས་འཚབ་ཅིག་འདུག་ག་རེ་ཟེར་ན་སོ་སོའི་རིག་གཞུང་དེ་ཉམས་ས་རེད་བསམ་ནས་སེམས་པའི་ནང་ལ་སེམས་འཚབ་ད་དངོས་གནས་དྲང་གནས་སླེབས་དཔེ་སླེབས་ཀྱི་འདུག་ད་ང་ནི་གྱོམ་གྱོམ་ལ་དཀོན་མཆོག་སེམས་ཕམ་གྱི་འདུག་ར། ཨོ་དེ་འདྲའི་ལབ་ཀྱི་ཡོད་ར། ཕྲུ་གུ་གཞོན་སྐྱེས་ཀྱིས་ལབ་ཀྱི་ཡོད། ད་འདོད་ན་མ་ཡོང་པ། ད་གཞོན་སྐྱེས་ཀྱིས་བྱུང་ན་ནི་སྐུ་མཁྱེན་ད་ང་ཚོས་རྒན་གོག་གིས་བསླབ་དགོས། དེ་གཞོན་སྐྱེས་འོང་མཁན་བྱུང་ན་ནི་ཡོང་རོགས་གྱིས། ཁོ་ཚོ་ང་ཚོའི་བསླབ་ཡས་ལ་རྒན་པ་རྩ་བ་ཉིད་ནས་མེད། འོ་ད་ཕེབས་རོགས་གནང་ཟེར་ཞུ་ཡས་ཡིན། ཨ་ནི་ད་མདོར་ན་ད་ཁོང་ཚོ་གཉིས་ཁོང་ཚོ་གསུམ་ཚོ་འདུག་བ། དེ་ཁོང་ཚོ་མེད་ན་ཨ་ནི་ང་ཚོ་ནི་རོགས་པ་རྒྱབ་སྐྱོར་བྱེད་ཡས་ཙམ་གྱིས་མ་གཞི་མགོ་ཐོན་ནས་ཡག་པོ་ནི་ཤེས་དགོས་བ་མ་རེད། ཨ་ནི་གཞོན་སྐྱེས་ཚོས་དངོས་གནས་ཁུར་བླངས་ནས་དཔེ་དེ་སྦྱང་ང་ཡིན་ན་དཔེ་མི་སྲིད་ཡག་པོ་འོང་ས་རེད་བསམ་གྱི་འདུག་ད་ད་རེས་ཁ་སང་ནི་མདོ་སྟོད་མདོ་སྨད་དབུས་གཙང་ག་རེ་ཡིན་ན་མེད་ན་ག་བ་གཞས་འཁྲབ་ན་དང་དབྱིན་ཇི་དང་བོད་པ་འདྲེས་སྐྱོ་འདྲ་བོ་དང་རྒྱ་གར་དང་བོད་པ་འདྲེས་སྐྱོ་འདྲ་བོ་རྐྱང་རྐྱང་བྱས་ནས་རིག་གཞུང་འདི་རྦད་དེ་ཉམས་ཡས་རེད་ཤག་དངོས་གནས་དཔེ་བློ་འཚབ་འདུག་དངོས་གནས་ཁོ་རང་བློ་འཚབ་དཔེ་འདུག་ག་རེ་ཡིན་ན་མདོ་སྟོད་ཡིན་ན་མདོ་སྟོད་ཀྱི་གཞས་ཁ་གཙང་ཅིག་བརྒྱབ་ན་ཡག་པོ་འདུག་ཨང་། དབུས་གཙང་ཡིན་ན་དབུས་གཙང་གི་གཞས་ཁ་གཙང་ཅིག་བརྒྱབ་ན་ཡག་པོ་འདུག་ཨ་ལ། ད་དེ་འདྲས་མིན་པ་བྱས་ད་རེས་ཁ་སང་ནི་དག་ཟླ་དིང་དེ་ཨ་ནི་དཔེ་དེ་ཆོ་དང་ཆོ་མེད་ནི་རབ་གསལ་འདྲ་བོ་འདྲས་འཁྲབ་ནས་ཨ་སིང་པ་སིང་འདྲ་བོ་འཁྲབ་བསྡད་ཡི་འདུག་ཨེ་འདྲས་ཨེ་འདྲས་ཨེ་འདྲས་བྱས་ནི་དཔེ་དེ་རིག་གཞུང་འདི་བརླག་གི་རེད་བསམ་ནས་སེམས་ཁྲལ་དཔེ་འདུག་ཨ་ནི་ང་ཚོ་སྟོད་པ་གི་ཞེན་ཁོག་གཅིག་པོ་མེད། དངོས་གནས་འོ་ན་སྟོད་པ་གི་ད་ལྟ་ཆང་ས་གི་གཞས་འདི་ད་དཔེ་ཆང་ས་ལ་འགྲོ་ཡས་འདི་རིག་གཞུང་གཙོ་བོ་ཅིག་རེད། དངོས་གནས་བོད་རང་ནི་དཔེ་ས་ད་རྡོ་ད་ད་ཀྱོག་ཅིག་རེད། དངོས་གནས་ང་དཔེ་གཞོན་སྐྱེས་ཚོ་ལ་དཔེ་དེ་ལག་ཐལ་མོ་སྦྱར་ནས་ཞུ་གི་ཡོད། ཐུགས་རྗེ་གཟིགས། ད་ཏོག་ཙམ་དོ་སྣང་བྱས་ནས་ང་ཚོའི་གཞས་འདི་རྒན་གོག་གཅིག་གཉིས་ཡོད་དུས་ནས་བསླབ་ན་དཔེ་མི་སྲིད་ཡག་པོ་འདུག་བསམ་གྱི་འདུག་འདི་རེ་སྐུལ་བྱེད་ཡས་ཡིན། ས་མཆོད།